དེ་ནས་རྣམ་པ་ཚོས་མུ་མཐུད་ནས་ང་ཚོའི་ཀུན་གླེང་བརྙན་འཕྲིན་ལས་རིམ་གྱི་བརྗོད་གཞི་གཉིས་པ་ལ་གསན་གཟིགས་གནང་རོགས། ཐའེ་ཝན་གྱི་སྲིད་འཛིན་ལྕམ་ཚའེ་ཡི་ཝེན་ལྷོ་ཨ་མི་རི་ཀ་གི་ནང་ལ་གཟིགས་སྐོར་ལ་ཕེབས་པའི་ལམ་དུ་ཨ་མི་རི་ཀ་ལ་ཕེབས་བཞིན་པ་དང་། ཡང་ཨ་རིའི་གྲོས་ཚོགས་ཚོགས་གཙོ་དང་དེ་རིང་གཟའ་ལྷག་པ་གི་ཕྱི་དྲོ་ལ་མཇལ་འཕྲད་གནང་བཞིན་པ་གི་སྐད་ཆ་ཅིག་འདུག་ད་ག་ནང་བཞིན་གྱི་ཡ་ཐའེ་ཝན་གྱི་སྲིད་འཛིན་ཟུར་པ་མ་ཡུན་ཅུ་རྒྱ་ནག་ལ་ཕེབས་ཡོད་པ་གི་གནས་ཚུལ་ཅིག་གི་ཚང་མ་གི་མཁྱེན་གྱི་ཡོད་རེད། དེ་དང་ཕྱོགས་མཚུངས་ཡང་བོད་མིའི་སྒྲིག་འཛུགས་ཀྱི་ཕྱི་དྲིལ་བཀའ་བློན་ཉེ་བའི་ཆར་ཐའེ་ཝན་གྱི་ནང་གཟིགས་སྐོར་གྱིས་ཐའེ་ཝན་གྱི་ཕྱི་སྲིད་བློན་ཆེན་སོགས་གནད་ཡོད་མི་སྣ་ཁག་ལ་མཇལ་འཕྲད་གནང་ཡོད་རེད། ཐེངས་འདིའི་ང་ཚོའི་ཀུན་གླེང་བརྙན་འཕྲིན་ལས་རིམ་གྱི་ནང་དུ་ཐའེ་ཝན་དང་འབྲེལ་བའི་གཟིགས་སྐོར་འདི་གསུམ་གྱི་སྐོར་ནས་བགྲོ་གླེང་ཞུ་གི་ཡིན། བརྗོད་གཞི་འདིའི་ཐོག་ལ་ཐའེ་ཝན་བོད་རིགས་ཚོགས་པའི་ཚོགས་གཙོ་དང་ཡང་བོད་དང་ཐའེ་ཝན་གྱི་འགྲོ་བ་མིའི་ཐོབ་ཐང་འབྲེལ་མཐུད་ཁང་གི་འགན་འཛིན་གཞོན་པ་བཀྲ་ཤིས་ཚེ་རིང་ལགས་ཐའེ་ཝན་ནས་མཉམ་ཞུགས་གནང་གི་ཡོད། བཀྲ་ཤིས་ཚེ་རིང་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཨ་ནི་བཀྲ་ཤིས་ཚེ་རིང་ལགས། ད་ཉེ་བའི་ཉི་མ་ཁ་ཤས་ཀྱི་རིང་ལ་ད་ལྟ་ང་ཚོའི་བོད་མིའི་སྒྲིག་འཛུགས་ཀྱི་ཕྱི་འབྲེལ་བཀའ་བློན་ཕ་གི་ལ་ཕེབས་བྱས་གནད་ཡོད་མི་སྣ་མང་པོ་ཅིག་མཇལ་ཡོད་ས་རེད། པར་དེ་ཚོ་གི་ནང་ལ་ད་ཕ་གི་བཀྲ་ཤིས་ཚེ་རིང་ལགས་ད་ལྟ་བོད་རིགས་ཚོགས་པ་གི་ཚོགས་གཙོ་ཡིན་དུས་སྐབས་ལ་ཕ་གི་ལ་གདན་འདྲེན་ཞུ་གི་ཡོད་པ་ད་དེ་ཚོ་མང་པོ་ཅིག་མཐོང་སོང་། ཨ་ནི་ཕྱི་འབྲེལ་གྱི་བློན་ཆེན་དེ་འདྲའི་མཇལ་འཕྲད་གནང་འདུག་གནད་ཡོད་མི་སྣ་མང་པོ་མཇལ་འཕྲད་གནང་འདུག་ཕྱི་འབྲེལ་བཀའ་བློན་གྱི་ཐའེ་ཝན་གྱི་ནང་གི་འཚམས་གཟིགས་ཀྱི་སྐོར་ངོ་སྤྲོད་ཅིག་གནང་དང་། ལགས་སོ། བཀྲ་ཤིས་བདེ་ལེགས། ཨ་ནི་སྤྱིར་བཏང་ད་ལན་དེ་ཕྱི་དྲིལ་བཀའ་བློན་དེ་ཕེབས་ཏེ་ཨ་ནི་ཐའེ་ཝན་སྐུ་ཚབ་དོན་གཅོད་ནས་གོ་སྒྲིག་གནང་བཞིན་རྒྱུ་ཆགས་བསྡད་ཀྱི་ཡོད་རེད། ཡིན་པ་ནི་ལ་ད་ད་རིང་ཐའེ་ཝན་གྱི་ནང་ཆ་བཞག་ཡིན་ན་ཨ་ནི་ཅིག་བཀའ་བློན་དང་དྲུང་ཆེ་རྣམ་པ་གཉིས་དེ་འཚམས་གཟིགས་ཕེབས་པའི་སྐབས་དུ་སྤྱིར་བཏང་ཐའེ་ཝན་གྱི་ནང་ལ་ཡང་ཕྱི་ལོགས་ནས་ཡང་ཅིག་གནད་ཡོད་མི་སྣ་མང་པོ་ཅིག་ཕེབས་བསྡད་ཡོད་རེད། ད་ག་ནང་བཞིན་གྱི་ཐའེ་ཝན་ཕྱི་དྲིལ་བཀའ་བློན་ཆ་བཞག་ཡིན་ན་དཔེ་མ་སྲིད་ཀྱི་དུས་ཚོད་དཔེ་མ་སྲིད་དཀོན་པོ་རེད་དེ། ཡིན་པ་ཡིན་ན་ལས་ང་ཚོའི་ཨ་ནི་ཕྱི་དྲིལ་བཀའ་བློན་གྱི་ཆེད་དུ་ཁོ་རང་ཚོ་ཡང་དུས་ཚོད་བཏོན་བྱས་ཨ་ནི་དམིགས་བསལ་གྱི་མཇལ་ཁ་གོ་སྐབས་རག་པ་དེ་རེད། ཨ་ནི་ད་ག་ནང་བཞིན་གྱི་ད་ད་ལྟའི་གི་ཐའེ་ཝན་གྱི་ནང་ལ་གནད་ཡོད་མི་སྣ་གི་བོད་པའི་གི་སྒང་ལ་ཡང་གཟིགས་ཕྱོགས་ཆ་བཞག་པ་ཡིན་ན་དངོས་གནས་སྔོན་མ་ལས་མ་འདྲ་བ་དོ་སྣང་ཤུགས་ཆེ་བ་ཞིག་ཡོད་པ་དེ་གསལ་པོ་ཞེ་པོ་ཞིག་རེད་ཤག་ད་ནང་བཞིན་གྱི་ཡ་ད་ལྟ་གྲོས་ཚོགས་འཐུས་མི་དང་དེ་འདྲའི་རིམ་པ་མང་པོ་ཅིག་གི་མཇལ་འཕྲད་བྱས་ཡོད་ས་རེད་རེད། ལགས་འོང་ལགས། དམིགས་བསལ་གྱི་ད་ཐེ་ཝན་གྲོས་ཚོགས་ཀྱི་ཚོགས་གཙོ་མཇལ་འཕྲད་གནང་ཡོད་རེད། ད་ག་ནང་བཞིན་གྱི་བཀའ་མོལ་ཆ་བཞག་གི་ཡིན་ན་ཡང་བཀའ་མོལ་ཧ་ལས་པ་ཅིག་གི་མ་འོངས་ཅིག་བོད་དང་ཨ་ནི་ཅིག་ཐེ་ཝན་གྱི་བར་ལ་ཡང་ཕྱག་ལས་གནང་ཕྱོགས་ཀྱི་སྐོར་ལ་རེད། ད་ག་ནང་བཞིན་གྱི་ཡང་ཐེ་ཝན་གྱི་ནང་ལ་ཡང་བོད་པའི་གི་ཨ་ནི་བླ་མ་དགེ་འདུན་རྣམ་པ་ཕེབས་པའི་སྐབས་དུ་ཨ་ནི་ཅིག་གང་ལྟར་བི་ཛ་གི་སྐོར་ལ་རེད། དེ་མིན་གྱི་ཡང་ཐེ་ཝན་གྱི་ནང་ལ་སློབ་གྲྭའི་ཕྲུ་གུ་ཆེད་དུ་རེད། ཅིག་གནས་ཚུལ་མང་པོ་ཅིག་སྒང་ལ་ཡང་ཨ་ནི་གྲོས་གླེང་ཤུགས་ཆེན་པོ་བྱུང་སོང་། ད་ག་ནང་བཞིན་ཁོ་རང་ཚོ་ངོས་ནས་ཡང་ཨ་ནི་འགན་ལེན་དང་ཅིག་དེ་སྒང་ངོས་ལེན་ཧ་ལས་པ་ཡག་པོ་གནང་གི་འདུག་ལགས། ལགས་སོ། ཨ་ནི་ད་ང་ཚོ་བོད་མིའི་སྒྲིག་འཛུགས་ཀྱི་བཀའ་བློན་ཅིག་ད་ལྟ་ཐའེ་ཝན་ནང་ཕེབས་བྱས་ཐའེ་ཝན་གྱི་ཕྱི་སྲིད་བློན་ཆེན་དང་མཇལ་འཕྲད་གནང་རེད་ལབ་དུས་སྐབས་ལ་སྤྱིར་བཏང་དེ་ཁྱོད་རང་ཐའེ་ཝན་གྱི་ནང་བཞུགས་མཁན་ཅིག་དང་ལོ་མང་པོ་གི་རིང་ལ་ཐའེ་ཝན་གྱི་ནང་གི་བོད་པ་གི་ད་ཆབ་སྲིད་དང་དེ་ཚོའི་སྒང་ལ་ཕྱག་ལས་གནང་མཁན་ཅིག་གི་ངོས་ནས་འདི་གལ་ཆེན་རང་བཞིན་ག་འདྲ་ཅིག་ཆགས་འདུག་འདི་ང་ཚོའི་ངོས་ནས་ཧ་ལས་པ་གལ་ཆེན་པོ་དང་ད་ག་ནང་བཞིན་གྱི་རྒྱབ་སྐྱོར་གྱི་རྣམ་པ་ཤུགས་ཆེན་པོ་ཅིག་མཐོང་གི་ཡོད། དམིགས་བསལ་གྱི་ད་གིན་ང་འདི་གོང་དུ་ཞུ་བ་ནང་བཞིན་ད་ལྟའི་དུས་ཚོད་འདི་གི་ནང་ལ་ཡང་ཐེ་ཝན་གྱི་ཕྱི་དྲིལ་བློན་ཆེན་ཧ་ལས་པ་བྲེལ་བ་ཡོད་བཞག་པའི་དུས་ཚོད་ཅིག་གི་སྒང་ལ་ཡང་དམིགས་བསལ་གྱི་དུས་ཚོད་བཏོན་བྱས་ཨ་ནི་འདི་གི་སྒང་ལ་ཡང་ཞིབ་ཞིབ་དྲགས་པ་ཨ་ནི་བོད་དོན་གྱི་མ་འོངས་ལས་ཀ་བྱེད་ཕྱོགས་ཀྱི་སྐོར་ལ་ཨ་ནི་བཀའ་མོལ་གནང་བ་འདི་ཧ་ལས་པ་རྒྱབ་སྐྱོར་ཤུགས་ཆེན་པོ་ཅིག་ལ་མཚོན་གྱི་འདུག་ལགས། ལགས་སོ་ལགས་སོ། ཨ་ནི་སྤྱིར་བཏང་ང་ཚོ་འདི་ག་VOA་ཨ་རིའི་རླུང་འཕྲིན་ཁང་གི་ངོས་ནས་ད་ལྟ་ད་ཐེངས་བོད་མིའི་སྒྲིག་འཛུགས་ཀྱི་ཕྱི་དྲིལ་བཀའ་བློན་མཆོག་ཐའེ་ཝན་དུ་ཕེབས་པ་དང་ཨ་ནི་ཐའེ་ཝན་གྱི་ད་གནད་ཡོད་མི་སྣ་འདི་ཚོ་ལ་མཇལ་འཕྲད་གནང་བ་འདི་ཚོ་ཧ་ལས་པ་གི་གལ་ཆེན་པོ་བརྩིས་བྱས་བོད་མིའི་སྒྲིག་འཛུགས་ཀྱི་གཞུང་འབྲེལ་མི་སྣ་དང་ཐའེ་ཝན་དུ་གནས་སྡོད་བྱས་ཡོད་རྒྱུ་གི་སྐུ་ཚབ་དོན་གཅོད་ལ་སོགས་པ་འབྲེལ་བ་ཞུས་ཡིན། ཀུན་གླེང་ནང་ལ་ཕེབས་རོགས། འདིའི་སྐོར་ལ་འགྲེལ་བཤད་གནང་རོགས་ལབ་བྱས་ཡིན་ན་ཡང་གང་ལྟར་ཕེབས་ཐུབ་མ་སོང་། དེ་ཡིན་དུས་ཨ་ནི་བཀྲ་ཤིས་ཚེ་རིང་ལགས་གཟིགས་སྐོར་གང་ས་དེ་སྒང་ལ་ཅིག་རྒྱུས་མངའ་ཡོད་དུས་སྐབས་ལ་ངས་ཞོར་ནས་སྐད་ཆ་དྲིས་པ་ཡིན། དེ་ནས་ད་མུ་མཐུད་ནས་ད་ལྟ་ཐའེ་ཝན་གྱི་ནང་གི་གཟིགས་སྐོར་གཞན་པ་གི་སྐོར་ནས་ཨ་ནི་བཀའ་འདྲི་ཞུ་གི་ཡིན། བཀྲ་ཤིས་ཚེ་རིང་ལགས། ད་ད་ལྟ་གི་དུས་ཚོད་ལ་ད་ལྟ་ཐའེ་ཝན་གྱི་སྲིད་འཛིན་ཟུར་པ་དེ་ད་ལྟ་མ་ཡུན་ཅུ་རྒྱ་ནག་ལ་ཕེབས་པ། དེ་ནས་ད་ལྟའི་སྲིད་འཛིན་ལྕམ་ཚའེ་ཡི་ཝེན་ཨ་རི་ལ་ཕེབས་ཡོད་པ་འདི་ཚོའི་སྐོར་ལ་ད་རྒྱལ་སྤྱིའི་ནང་ལ་སྤྱིར་བཏང་གླེང་སློང་འདྲ་མི་འདྲ་མང་པོ་ཅིག་ཡོང་གི་རེད། ཡོང་གི་ཡོད་རེད། ཐའེ་ཝན་གྱི་ནང་ལ་ཁྱོད་རང་གི་ཉེ་འཁོར་གྱི་མི་མང་ཡིན་ན་འདྲ། གསར་འགྱུར་བརྒྱུད་ལམ་ཁག་ཡིན་ན་འདྲ། དེ་ཚོའི་སྒང་ནས་ཐའེ་ཝན་གྱི་སྲིད་འཛིན་ཟུར་པ་མ་ཡུན་ཅུ་རྒྱ་ནག་ལ་ཕེབས་པ་འདི་ལ་ལྟ་ཚུལ་ག་འདྲ་འཛིན་གྱི་འདུག་རེད་ལ། ད་མ་ཡིན་ཅོ་གིས་ཨ་ནི་ད་ལྟ་དེ་རྒྱ་ནག་ལ་ཕེབས་དགོས་པའི་གི་རྒྱུ་མཚན་གཙོ་བོ་དེ་ཆ་བཞག་པ་ཡིན་ན། སྤྱིར་བཏང་ཨ་ནི་ཚའེ་ཡིང་ཝེན་ཨ་ནི་ཨ་རི་ལ་ཕེབས་ཀྱི་གཏན་འབེབས་བྱུང་བྱས་གསལ་བསྒྲགས་བྱུང་བའི་སྐབས་དེ་ཨ་ནི་ཡང་ཁོ་རང་ཚོ་གི་དུས་ཚོད་བཏོན་ནས་ཕྱི་ཟླ་3་པའི་ཏ་རིག་27་ལ་ཨ་ནི་མ་ཡིན་ཅོ་ཕར་རྒྱ་ནག་ལ་ཨ་ནི་འཚམས་གཟིགས་ལ་ཕེབས་ཀྱི་ཡིན་གསུངས་ཡོད་རེད། སྤྱིར་བཏང་ཡིན་པ་ཡིན་ན་སྲིད་འཛིན་གྱི་ དུས་ཚོད་བརྒྱུད་རིམ་གཅིག་གི་ནང་ལ་ཡང་སྲིད་འཛིན་ཕྱི་རྒྱལ་ལ་སྲིད་འཛིན་ཟུར་པ་ཡིན་ན་ཕྱི་རྒྱལ་ལ་ཕེབས་དགོས་ཀྱི་ཡོད་པ་ཡིན་ན་ཆོག་མཆན་ཞུས་བྱས་ཨ་ནི་ཅིག་གཞུང་གིས་འདི་ལ་ཡང་ཅིག་ཆོག་མཆན་མ་སྤྲད་པ་ཡིན་ན་ཕེབས་མ་ཆོག་པའི་དེ་འདྲ་གི་ཡོད་རེད། དེ་ཡིན་པ་ཡིན་ན་ལ་ད་དུས་ཚོད་དེ་རྒྱས་ཚར་ཡིན་པ་སོང་ཙང་ཨ་ནི་ཁོ་རང་ཕྱི་ལོགས་ལ་ཕེབས་ན་ཕེབས་ཆོག་གི་ཡོད་རེད། དེ་བྱེད་དུས་དེ་འདྲའི་གི་གོ་སྐབས་ཅིག་ལ་ཟིན་བྱས་ཨ་ནི་དམིགས་བསལ་གྱི་ཚའེ་ཡིང་ཝེན་ཨ་ནི་ཨ་རི་ལ་ཕེབས་ཀྱི་གསལ་བཤད་དང་གསལ་བསྒྲགས་དེ་བྱུང་ཚར་བའི་མཇུག་དེ་ཨ་ནི་ད་དེ་རྒྱ་ནག་ལ་ཡང་རྒྱབ་སྐྱོར་གྱི་རྣམ་པ་དང་རྒྱ་ནག་ཡིན་པ་ཡིན་ན་ལས་ཚའེ་ཡིང་ཝེན་ནི་ཨ་རི་ལ་ཕེབས་ཀྱི་ཡོད་པའི་གནས་ཚུལ་དེ་གོ་ཡོང་དུས་ཨ་ནི་ཅིག་ད་འདི་གི་སྒང་ལ་ཡང་ཁོ་རང་ཚོ་གི་ཅིག་དགའ་གི་མེད་པའི་རྣམ་པ་མང་པོ་ཞིག་བསྟན་ཡོད་རེད་དེ། ཨ་ནི་འདི་འདྲ་ཚང་མ་ལ་གཞི་བཞག་ནས་མ་ཡིན་ཇོ་རྒྱ་ནག་ལ་ཕེབས་དགོས་པའི་གནས་ཚུལ་དེ་འདྲ་ཆགས་ཤག་ལ། ལགས་སོ། ཨ་ནི་ད་གནད་དོན་འདིའི་སྒང་ལ་ཅིག་ད་ལྟ་མ་ཡིན་ཇོ་ཡིན་ན་ཐའེ་ཝན་གྱི་ནང་གི་ད་ཆབ་སྲིད་ཚོགས་པ་གཙོ་བོ་ཆེ་ཤོས་ནང་གི་མིན་ཅིན་ཏང་གི་ཆབ་སྲིད་ཚོགས་མི་ཆགས་བསྡད་པ་རེད། ད་ག་ནང་བཞིན་ཁོ་རང་ད་ལྟ་རྒྱ་ནག་ལ་ཕེབས་ཡོད་པ་རྒྱ་ནག་ལ་བསྟུན་མཁས་པོ་བྱས་ཡོད་པ་འདི་ཐའེ་ཝན་གྱི་ཆབ་སྲིད་ཚོགས་པ་དེ་གི་ལྟ་བ་དང་ལངས་ཕྱོགས་མཚོན་ཐུབ་ཀྱི་ཡོད་ན། ད་དམིགས་བསལ་འདི་ཐའེ་ཝན་གོ་མིན་ཏང་རང་གི་ཅིག་ཨོ་ཕི་ཤལ་ལི་དེ་ནི་ཟེར་གསུངས་བཞག་པ་གང་ཡང་མ་རེད་དེ། ཡིན་པ་ཡིན་ན་ཁོ་རང་ཅིག་ཨ་ནི་ཅིག་ཐའེ་ཝན་གྱི་སྲིད་འཛིན་ཟུར་པ་ཅིག་གོ་མིན་ཏང་གི་སྲིད་འཛིན་ཟུར་པ་ཅིག་ཡིན་པ་འདི་གསལ་པོ་ཞེ་པོ་ཞིག་རེད། ཨ་ནི་ཁོ་རང་ཚོ་གི་ཡིན་ན་དཔེར་ན་མ་ཡིན་ཇོ་ཕ་གིར་རྒྱ་ནག་ལ་ཕེབས་པའི་སྐབས་དེ་ཐོག་མར་དེ་བ་ལ་ཡ་ཁོ་རང་གི་གཞུང་གི་གནད་ཡོད་མི་སྣ་མཇལ་བའི་སྐབས་དེ་ཨ་ནི་ཁོ་རང་ཨ་ནི་སྲིད་འཛིན་ཟུར་པ་ཡིན་ཟེར་གསུང་ཐུབ་ཡོད་མ་རེད། དེ་སྐབས་དེ་ཁོས་ཀྱི་སྐད་ཆ་གདངས་གཞན་དག་ཞིག་བཏང་ནས་བཞག་བཞག་པ་རེད། ཡང་ཅིག་གཏམ་བཤད་གནང་ཤག་སློབ་གྲྭའི་ཆུང་བུ་དང་སློབ་གྲྭའི་ཕྲུ་གུ་སློབ་ཕྲུག་གི་མདུན་དུ་བ་ལ་ཆ་བཞག་གི་ན་ཡང་དཔེ་དེ་གང་ལྟར་ཐེ་ཝན་གྱི་སྲིད་འཛིན་ཟུར་པ་ཡིན་པ། ད་ག་ནང་བཞིན་གྱི་ཐེ་ཝན་དང་རྒྱ་ནག་གཉིས་དེ་གཅིག་གྱུར་གཅིག་སྒྲིལ་ཡིན་པ། ད་ག་ནང་བཞིན་གྱི་རྒྱ་ནག་དེ་ཡང་ཨ་ནི་ཐེ་ཝན་གྱི་མངའ་འོག་ནང་ལ་ཡོད་པའི་ཅིག་གང་ལྟར་ད་ལྟ་བར་དུ་གསུང་མ་མྱོང་བ་ཡིན་འདྲ། གོ་མིན་ཏང་གི་སྔོན་མའི་གི་ལྟ་བ་ཡོད་བཞག་པའི་གནས་ཚུལ་དེ་འདྲས་གསུངས་བཞག་པ་འདྲ་བྱུང་ཡོད། ད་འདི་གི་ཐོག་ལ་ཤུགས་ཆེ་ཡ་ཐེ་ཝན་ནང་ལ་ག་རེ་གསུངས་འདུག་ཞུས་པ་ན། སྤྱིར་བཏང་ཐེ་ཝན་རྒྱ་ནག་གི་ནང་ལ་ཁོ་རང་གི་གནས་ཚུལ་ག་རེ་གསུང་གི་ཡོད་པ་ཡིན་ན་རེད་དེ། རྒྱ་ནག་གཞུང་གིས་རྒྱ་ནག་མི་མང་ལ་གོ་བཅུག་ཡས་མེད་པ་འདི་ལ་སྟངས་འཛིན་ཏན་ཏན་གནང་གི་ཡོད་རེད་དེ། ཡིན་ནའི་ཐེ་ཝན་གྱི་ནང་ལ་གནས་ཚུལ་འདི་གོ་བཅུག་པ་ཡིན་ན་མ་འོངས་ལོ་2024གི་སྲིད་འཛིན་འོས་བསྡུ་ལ་འདི་ཅིག་ཐུགས་ཕན་གསོས་ཐུབ་ཀྱི་རེད་བསམ་བྱས། ད་ལྟ་མ་ཡིན་ཇོ་གིས་རྒྱ་ནག་ནང་ལ་ཅིག་ཚིག་རྫིག་པོ་གསུངས་བཞག་རྒྱུ་དེ་ཚོ་ཐེ་ཝན་གྱི་ཨ་ནི་གསར་འགྱུར་བརྒྱུད་ལམ་གྱི་ཐོག་ནས་ཐེ་ཝན་མི་མང་ལ་མང་པོ་ཞིག་བསྟན་བསྡད་ཡོད་རེད། ལགས་སོ་ལགས་སོ། ངས་སྒང་ནས་ད་ལྟ་ཁ་ནོར་བྱུང་སོང་། ད་ལྟ་མ་ཡིན་ཇོ་ཡིན་ན་གོ་མིན་ཏང་གི་དེ་རེད་བ། གོ་མིན་ཏང་ཆབ་སྲིད་ཚོགས་པ་གི་ཚོགས་མི་ཡིན་དུས་སྐབས་ལ་ངས་ད་གིན་ད་ལྟ་ལྕམ་ཚའེ་ཡི་ཝེན་གི་ཆབ་སྲིད་ཚོགས་པ་མིན་ཅིན་ཏང་དེ་བཤད་སོང་། ཨ་ནི་དེ་ནས་ད་ལྟ་མ་ཡིན་ཇོ་ད་ལྟ་རྒྱ་ནག་ལ་ཕེབས་ཡོད་པ་དང་འདི་ཚོ་ལ་ད་ལྟ་2024ལོ་ཐེ་ཝན་གྱི་སྲིད་འཛིན་གྱི་འོས་བསྡུ་ལ་ཤུགས་རྐྱེན་ཐེབས་ཡ་དང་དེའི་སྐོར་ཅིག་བཀའ་འདྲི་ཞུས་དེ་གསུངས་སོང་། འདི་གི་ཤུགས་རྐྱེན་ག་རེ་ཐེབས་ཀྱི་རེད། ཨ་ནི་ཐེ་ཝན་མི་མང་གིས་དེ་ལ་དགའ་བསུ་བྱེད་ཀྱི་འདུག་ཡང་ན་ག་འདྲ་བྱེད་ཀྱི་འདུག་ད་ལྟ་ཁོ་ཚོའི་ཆབ་སྲིད་ཚོགས་པ་འདི་གིས་ད་ལྟ་བ་ལངས་ཕྱོགས་དེ་གསལ་སྟོན་བྱས་དུས། ཐེ་ཝན་མི་མང་ནང་ལ་དམིགས་བསལ་གྱི་གོ་མིན་ཏང་གི་མི་མང་ཕྱོགས་ཡིན་པ་ཡིན་ན། ད་མ་ཡིན་ཇོ་གིས་ད་ལྟའི་རྒྱ་ནག་མཉམ་དུ་འབྲེལ་ལམ་བཞག་ཡ་དང་། ད་ག་ནང་བཞིན་གྱི་མ་ཡིན་ཇོ་རྒྱ་ནག་ལ་འགྲོ་བཞག་པ་འདི་ག་ལ་རྒྱབ་སྐྱོར་རྣམ་པ་ཤུགས་ཆེན་པོ་ཞེ་པོ་ཞིག་རེད་དེ། ཐེ་ཝན་སྤྱི་ཡོངས་ནས་ཨ་ནི་རྒྱལ་ཁབ་ཀྱི་སྒང་ལ་ཡ་ཅིག་བློ་ཟུར་དུ་གནས་ནས་རྒྱལ་ཁབ་སྒང་ལ་གཅིག་གྱུར་གྱི་ཅིག་ལྟ་བ་དེ་ཧ་ལས་པ་ཤུགས་ཆེན་པོ་རེད། དེ་འདྲ་སོང་ཙང་ད་རིང་མ་ཡིན་ཇོ་དཔེར་ན་རྒྱ་ནག་ལ་ཕར་ཕེབས་རེད་དེ། ཚའེ་ཡིན་ཝེན་ཨ་རི་ལ་ཚུར་ཕེབས་ཡོད་རེད་དེ། ཚའེ་ཡིན་ཝེན་ཨ་རི་ལ་ཕེབས་པའི་རྐྱེན་གྱིས་རྒྱ་ནག་གི་ཨ་ནི་ཅིག་གང་ལྟར་ཅིག་སྡིངས་ཆ་ལ་ཅིག་མ་སྐྱིད་པ་ཞེ་པོ་ཅིག་ཡོད་པ་དང་། ད་ག་ནང་བཞིན་རྒྱ་ནག་གི་རྣམ་འགྱུར་ཞེད་སྣང་ཚ་པོ་ཞེ་པོ་ཅིག་བསྟན་གྱི་ཡོད་པ་དེ་གསལ་པོ་ཞེ་པོ་རེད་དེ། ཡིན་ནའི་འདི་ལ་ཐུགས་ཕན་གསོ་ཡས་ཀྱི་ཆེད་དུ་ཨ་ནི་མ་ཡིན་ཇོ་ཕར་རྒྱ་ནག་ལ་ཕྱིན་བཞག་པ་དང་། ཨ་ནི་མ་ཡིན་ཇོ་ཕ་གིར་ཕྱིན་བྱས་ད་ལྟའི་གི་མ་ཡིན་ཇོ་གི་ཕ་གིར་རྒྱ་ནག་གི་སྤྱི་བཏང་རྒྱ་ནག་གནད་ཡོད་མི་སྣ་གི་མདུན་ལ་ཡང་གསུང་དགོས་ཡས་དེ་གསུང་ཐུབ་ཡོད་མ་རེད་དེ། ཡིན་ནའི་མི་མང་དང་སློབ་ཕྲུག་གི་མདུན་ལ་གསུང་དགོས་ཀྱི་གནས་ཚུལ་ཁ་ཤས་ཅིག་ཚིག་མཐོན་པོ་ཞེ་པོ་ཅིག་སྒང་ལ་ཨ་ནི་ཅིག་མ་འོངས་རྒྱ་ནག་དང་ཐེ་ཝན་གཉིས་གཅིག་གྱུར་དགོས་ཡས་ཀྱི་ཅིག་བཀའ་མོལ་མང་པོ་ཞིག་གནང་ཡོད་རེད། འདི་ཚོ་གྲས་དེ་ཨ་ནི་ཐེ་ཝན་མི་མང་གིས་ཐེ་ཝན་གྱི་གསར་འགྱུར་བརྒྱུད་ལམ་གྱི་ཐོག་ནས་ཐེ་ཝན་མི་མང་ལ་གནས་ཚུལ་དེ་ཞུ་ཡོང་དུས། ཨ་ནི་དེ་གི་དམིགས་ཡུལ་གཙོ་བོ་དེ་ཨ་ནི་མ་འོངས་ལོ་2024ལ་སྲིད་འཛིན་འོས་བསྡུ་གི་ཆེད་དུ་ལ་ཨ་ནི་ཤུགས་རྐྱེན་ཅིག་སླེབས་ཀྱི་ཡོད་རེད། དེ་མི་མང་ཚང་མས་ཀྱིས་ད་ག་རང་གོ་བསྡད་ཀྱི་ཡོད་རེད། ང་ཚོའི་ངོས་ནས་ཆ་བཞག་ན་དེ་འདྲ་ཞིག་མཐོང་གི་འདུག་ལ། ལགས་སོ། ཨ་ནི་ད་ཐེངས་ད་ལྟ་ལྕམ་ཚའེ་ཡི་ཝེན་ལྷོ་ཨ་མི་རི་ཀ་གི་ནང་ལ་ཕེབས་པའི་ལམ་དུ་ཐོག་མ་ནིའུ་ཡོག་ལ་ཕེབས། ནིའུ་ཡོག་ད་ལྟ་ང་ཚོའི་ཞིབ་འཇུག་ལྟེ་གནས་དེ་འདྲའི་ནས་གསུང་བཤད་གནང་ཡ། ད་ག་ནང་བཞིན་གྱི་ནིའུ་ཡོག་ཏུ་ཡོད་པའི་ཐའེ་ཝན་གྱི་མི་ཚོ་ལ་མཇལ་འཕྲད་དང་དེ་འདྲའི་གི་དེ་འདྲའི་བྱས་ཡོད་རེད། ད་ག་ནང་བཞིན་ད་དེ་རིང་གཟའ་ལྷག་པ་གི་ཕྱི་དྲོ་དེ་ལ་ཨ་མི་རི་ཀ་གི་ཁ་ལི་ཧྥོར་ནི་ཡ་ནང་དུ་ད་ལྟ་ང་ཚོའི་ཨ་རིའི་གྲོས་ཚོགས་ཚོགས་གཙོ་མཇལ་འཕྲད་གནང་གི་ཡོད་པ་གི་སྐད་ཆ་ཅིག་འདུག་ད་ལྟ་ལྕམ་ཚའེ་ཡི་ཝེན་ཨ་རི་ལ་ཕེབས་ཡོད་པ། མ་ཡིན་ཇོ་རྒྱ་ནག་ལ་ཕེབས་པ་འདི་དུས་ཚོད་འདི་གི་ཅིག་བྱེད་སྟངས་འདི་ལ་ཐའེ་ཝན་མི་མང་གི་ བསམ་ཚུལ་ག་འདྲས་འཛིན་གི་ཡོད་ན། གཅིག་རྒྱ་ནག་ལ་ཁོང་ཁྲོ་ཟ་གི་ཅིག་ཡ་གཅིག་རྒྱ་ནག་མར་དུས་སུ་འཇག་ཅིག་དེ་འདྲས། ལགས་འོང་ལགས། ད་ལྟ་ཚའེ་ཡིན་ཝེན་ཨ་རི་ལ་ཕེབས་དེ་ད་དཔེར་ན་ད་ལོ་2021ནས་བརྩིས་པ་ཡིན་ན་དངོས་གནས་ཨ་རི་གི་ཐེ་ཝན་གྱི་ནང་སྤྱི་བཏང་ཐེ་ཝན་ཡོངས་ཀྱི་མི་མང་ཚང་མའི་གི་སེམས་པའི་ནང་ལ་རེད། ཨ་ནི་ཅིག་མ་འོངས་ཐེ་ཝན་ལ་དཀའ་ངལ་འཕྲད་པ་ཡིན་ན་ཨ་རི་མཐའ་གཅིག་ནས་རྒྱབ་སྐྱོར་གནང་གི་རེད་གསུངས་བསྡད་ཀྱི་ཡོད་རེད། ད་གསུངས་ནས་ལོ་ངོ་མང་པོ་འགྲོ་གི་ཡོད་རེད། ཡིན་ནའི་ལོ་2021ནས་ཨ་ནི་ཐེ་ཝན་གྱི་ཨ་མི་རི་ཀ་གི་ཁྲིམས་འཆར་གྱི་ནང་ལ་ཡང་གཏན་འབེབས་བྱུང་བྱས་སྔོན་མ་ཆ་བཞག་པ་ཡིན་ན་ཐེ་ཝན་གྱི་གནད་ཡོད་མི་སྣ་ཨ་མི་རི་ཀ་ལ་ཕེབས་ཆོག་གི་ཡོད་མ་རེད། ཐེ་ཝན་དང་ཨ་མི་རི་ཀ་གཞུང་གི་བར་ལ་གནས་ཚུལ་ག་འདྲ་ཞུ་གཏུག་རྒྱག་དགོས་ཀྱི་ཡོད་ན་གཞུང་ཚབ་ཀྱི་བརྒྱུད་ནས་མ་གཏོགས་ཐད་ཀར་བཅར་ཆོག་གི་ཡོད་མ་རེད། དེ་ཡིན་ནའི་ལོ་2021ནས་ཨ་ནི་ཐེ་ཝན་གྱི་གནད་ཡོད་མི་སྣ་ཐད་ཀར་ཡང་ཨ་མི་རི་ཀ་ལ་བཅར་ཆོག་གི་ཡོད་པ། ཨ་མི་རི་ཀ་ཡང་གནད་ཡོད་མི་སྣ་དང་གཞུང་གི་མཉམ་དུ་ཡང་མཇལ་འཕྲད་དང་དེ་འདྲ་ཟིན་ཡང་གནང་ཆོག་གི་ཡོད་པ། དེ་འདྲ་གི་གཏན་འབེབས་བྱུང་ཡོད་རེད། ད་ག་ནང་བཞིན་གྱི་ཨ་ནི་ཉེ་ཆར་ན་ནིང་ཆ་བཞག་པ་ཡིན་ན་དཔེར་ན་ནན་སི་པོ་ལི་སི་ཡ་དེ་ཐེ་ཝན་ལ་ཆིབས་བསྒྱུར་བསྐྱངས་པའི་སྐབས་དུ་མི་མང་གིས་དངོས་གནས་ད་ཨ་རི་གིས་བཤད་པ་ཙམ་མ་ཡིན་པའི་ང་ཚོ་དངོས་གནས་དཀའ་ངལ་འཕྲད་པའི་སྐབས་འདི་ན་ཨ་རིས་ང་ཚོ་རྒྱབ་སྐྱོར་བྱེད་ཀྱི་འདུག་བསམ་བྱས་མི་མང་ལ་ཅིག་ཡིད་ཆེས་ཤུགས་ཆེན་པོ་ཞིག་སླེབས་ཡོད་རེད། ད་ལན་ཡང་ཨ་མི་རི་ཀ་ལ་ཕར་ཡང་ཅིག་ཚའེ་ཡིན་ཝེན་བཅར་བའི་སྐབས་དུ་ཆ་བཞག་གི་ཡིན་ན་ཨ་ནི་དངོས་གནས་གྲོས་ཚོགས་ལ་མཇལ་འཕྲད་དང་། ད་དཔེར་ན་ད་རིང་ཆ་བཞག་གི་ཡིན་ན་གྲོས་ཚོགས་ཚོགས་གཙོ་མཉམ་དུ་ཡང་མཇལ་འཕྲད་ཡོང་ཡ་དང་དེ་ཚོའི་གནས་ཚུལ་སྒང་ལ་ཡང་རྒྱ་ནག་གིས་ད་གནོན་ཤུགས་མང་པོ་སྤྲད་ཀྱི་ཡོད་རེད། ད་རིང་ཆ་བཞག་གི་ཡིན་ན་ད་རིང་གནས་ཚུལ་འདི་གི་སྒང་ལ་གཞི་བཞག་ནས་ཨ་ནི་རྒྱ་ནག་གིས་རྒྱ་མཚོའི་མཐའ་ལ་ཡང་ཨ་ནི་ཁོ་རང་ཚོ་ཅིག་སྡིགས་ར་བསྐུལ་བྱས་དེ་འདྲས་གནང་བཞག་ད་ག་ནང་བཞིན་གྱི་མ་འོངས་ཨ་ནི་ཅིག་གང་ལྟར་ད་རིང་ཚའེ་ཡིན་ཝེན་དང་ཐེ་ཝན་གྱི་གྲོས་ཚོགས་ཨ་མི་རི་ཀའི་གྲོས་ཚོགས་ཚོགས་གཙོ་མཇལ་འཕྲད་བྱུང་བ་ཡིན་ན་ཨ་ནི་ཡང་ཅིག་རྒྱ་ནག་གི་འདི་མ་ཡིན་པའི་ཨ་ནི་རྒྱ་ནག་གི་ཐེ་ཝན་ལ་ཡང་ཅིག་སྡིགས་ར་བསྐུལ་བ་དང་དཀའ་ངལ་འདི་བཟོ་སྲིད་ཀྱི་རེད་ལ་དེ་འདྲའི་གི་གནས་ཚུལ་འདི་ཐོན་བསྡད་ཀྱི་ཡོད་རེད། ཡིན་ནའི་འདི་ཚོ་ཚང་མ་ལ་མ་བལྟས་པའི་ཐོག་ནས་ཨ་ནི་ཚའེ་ཡིན་ཝེན་གཞུང་གིས་ད་རེས་ཡང་ཨ་མི་རི་ཀ་ལ་ཕར་བཅར་བྱས་ཨ་ནི་མཇལ་འཕྲད་གནང་ཡ་དང་ཨ་མི་རི་ཀ་གིས་ནས་ཨ་ནི་ཅིག་ཚའེ་ཡིན་ཝེན་ལ་ཡང་ཅིག་ཕེབས་བསུ་ཞུ་ཡ་དང་ད་ག་ནང་བཞིན་གྱི་མཇལ་འཕྲད་ཀྱི་གོ་སྐབས་གནང་ཡ་དེ་ཚོ་ཨ་ནི་ཐོག་མར་ཚའེ་ཡིན་ཝེན་ཐེ་ཝན་ནས་མར་ཆིབས་བསྒྱུར་བསྐྱངས་པའི་སྐབས་དུ་ཨ་ནི་ཅིག་མང་པོ་ཅིག་གིས་ད་ཨ་རི་གི་གཞུང་འབྲེལ་མེད་པ་དང་ཨ་རི་གི་གཞུང་འབྲེལ་གྱི་ཨ་ནི་མཇལ་འཕྲད་གནང་གི་མ་རེད་གསུངས་དེ་ལ་སོགས་པ་དང་ཨ་རི་གི་ཚའེ་ཡིན་ཝེན་ཨ་མི་རི་ཀ་ལ་ཕེབས་པ་ཡིན་ན་ཨ་འདི་ལ་ངོས་ལེན་གནང་གི་མ་རེད་གསུངས་དེ་ངས་ད་མང་པོ་བྱུང་ཡོད་རེད། དེ་ཡིན་ན་ད་རིང་ཆ་བཞག་གི་ཡིན་ན་དེ་འདྲ་རྩ་བ་རང་ནས་མེད་པ་ལྡོག་ཕྱོགས་རང་ལ་ཨ་ནི་དངོས་གནས་ཨ་རིའི་གཞུང་གིས་ཧ་ལས་པ་འདི་ལ་ཅིག་ངོས་སྦྱོར་གནང་བ་དང་ངོས་ལེན་གནང་བ་དང་རྒྱབ་སྐྱོར་གནང་བ་དེ་མཚུངས་བསྡད་ཀྱི་འདུག་ལགས། ལགས་སོ། དེ་ནས་ད་སྤྱིར་བཏང་ལྕམ་ནན་སི་པེ་ལོ་སི་ད་ལྟ་ཨ་མི་རི་ཀ་གི་གྲོས་ཚོགས་ཚོགས་གཙོ་ཡིན་དུས་ད་འགལ་རྐྱེན་དང་ཡང་ན་ངོ་རྒོལ་དང་སྐྱོན་བརྗོད་གང་ཅི་གང་ལ་ཡང་མ་བརྟེན་པ་བྱས་ཨ་ནི་དཔའ་ངར་ཞུམ་མེད་ཀྱི་ཐོག་ནས་ཐའེ་ཝན་གྱི་ནང་ཕེབས་ཡོད་པ་དེ་ལ་ད་རྒྱལ་སྤྱིའི་ནང་ལ་གླེང་སློང་ཆེན་པོ་དང་དོ་སྣང་ཆེན་པོ་བྱུང་བ་མ་ཟད། སྐབས་དེ་དུས་ཐའེ་ཝན་གྱི་མི་མང་པོ་གིས་ད་རྒྱ་ནག་གིས་ཐའེ་ཝན་ལ་དམག་རྒྱག་སྲིད་པ་ལ་སོགས་པ་གི་བློ་འཚབ་དེ་ལངས་མྱོང་ཡོད་པ་རེད། ད་ད་ཐེངས་གྲོས་ཚོགས་ཚོགས་གཙོ་ཨ་མི་རི་ཀ་གི་ས་ཐོག་ནས་ཐུག་ཡ་དེ་ཡང་དེ་འདྲའི་གི་ཚབས་ཆེན་པོ་མེད་པ་གི་བསམ་བློ་སྐད་ཆ་བཤད་མཁན་དང་དེ་ཚོ་ཡོད་ན། རེད། སྤྱིར་བཏང་ཐེ་ཝན་གྱི་ནང་ལ་ཡ་ད་ང་ཚོ་ཅིག་ཕྱི་ལོགས་ནས་འདི་སྐབས་དེ་བ་ལ་ཅིག་རྒྱ་ནག་གི་དམག་འཛིང་གི་རེད་ཟེར་ནས་གསུངས་བསྡད་མཁན་དང་། དཔེར་ན་ང་ཚོའི་སྒེར་ལ་ཡ་ཁ་པར་སླེབས་བྱས་ད་ཕར་རྒྱ་གར་ལ་ལོག་འགྲོ་བར་རྒྱ་ནག་གིས་ཐེ་ཝན་ལ་དམག་འཛིང་གི་རེད་ཟེར་ནས་དེ་འདྲས་གསུངས་བསྡད་མཁན་མང་པོ་འདུག་དེ་ཡིན་ནའི་ཐེ་ཝན་གྱི་ནང་ལ་ཐེ་ཝན་མི་མང་ཚོ་གིས་ཅིག་སེམས་འཚབ་བྱས་ལ་སོགས་པ་འདི་ལ་འཇིགས་སྣང་དང་འདི་འདྲ་རྩ་བ་རང་མཐོང་མ་སོང་། ད་ཡིན་མཐོང་མ་འོང་རྒྱུ་མཚན་གཙོ་བོ་དེ་དཔེར་ན་ད་རིང་ཆ་བཞག་གི་ཡིན་ན་ཚའེ་ཡིན་ཝེན་ཨ་མི་རི་ཀ་ལ་ཕར་ཕེབས་རེད་དེ། ཕ་གིར་ད་དེ་ད་རིང་ཆ་བཞག་ན་དངོས་གནས་གྲོས་ཚོགས་ཚོགས་གཙོ་དང་དེ་འདྲ་མཇལ་འཕྲད་གནང་གི་ཡོད་རེད། ཡིན་ནའི་མ་ཡིན་ཅོ་ཨ་ནི་ཕར་རྒྱ་ནག་ལ་ཕར་ཆིབས་བསྒྱུར་གནང་རེད། དེ་བྱེད་དུས་ད་རིང་ང་ཚོས་ཀྱི་བལྟས་ཡོང་དུས་སྤྱིར་བཏང་ཐེ་ཝན་གྱི་མི་མང་གི་ནང་ལ་ཐེ་ཝན་གྱི་ཆབ་སྲིད་ཀྱི་སྒྲོམ་གཞི་ད་ལུང་པ་ག་བ་ཡིན་ན་ཅིག་ཆབ་སྲིད་ཚོགས་པའི་གི་བཀའ་མོལ་གནང་སྟངས་ཀྱི་དགག་པ་དང་འགལ་ཟླ་བྱས་ནས་འགྲོ་བསྡད་ཀྱི་ཡོད་རེད་དེ། དཔེར་ན་ད་རིང་ཚའེ་ཡིན་ཝེན་ཨ་མི་རི་ཀ་ལ་ཕེབས་པའི་སྐབས་དུ་གོ་མིན་ཏང་གི་མི་མང་དང་གོ་མིན་ཏང་ལ་རྒྱབ་སྐྱོར་གནང་བསྡད་མཁན་གྱི་ཐེ་ཝན་མི་མང་ཚོ་གིས་འདི་སྒང་ལ་ངོ་རྒོལ་དང་འདི་མ་ཡིན་པའི་ཡང་སྐད་ཆ་ཅིག་སྣ་མིན་སྣ་ཚོགས་མང་པོ་ཅིག་གསུངས་བསྡད་ཀྱི་ཡོད་རེད། མ་ཡིན་ཅོ་རྒྱ་ནག་ལ་ཕེབས་པའི་སྐབས་དུ་ཨ་ནི་དེ་ཡང་ཅིག་དམངས་གཙོ་ཡར་ཐོན་ཚོགས་པ་དང་ད་ག་ནང་བཞིན་དམངས་གཙོ་དོན་གཉེར་པ་ཐེ་ཝན་རང་བཙན་གྱི་རྒྱབ་སྐྱོར་གནང་མཁན་མི་མང་ཚོ་གིས་མ་ཡིན་ཅོ་ལ་ཡང་ད་རྒྱ་ནག་མཉམ་དུ་འབྲེལ་བ་བྱེད་ཀྱི་འདུག་ཡས་རེད་མེད་རེད་མང་པོ་གསུངས་བསྡད་ཡོད་རེད། དེ་ནས་ཚང་མའི་ངོས་ནས་ཅིག་གང་ལྟར་ཅིག་གཟིགས་པ་ཡིན་ན་རྒྱལ་ཁབ་ད་ག་རང་གི་སྲིད་འཛིན་ཟུར་པ་ཨ་མི་རི་ཀ་ལ་ཕར་ཆིབས་བསྒྱུར་གནང་ནས། རྒྱ་ནག་ལ་ཕར་ཆིབས་བསྒྱུར་གནང་ནས་རྒྱ་ནག་གཞུང་གིས་འདི་ལ་ཕེབས་བསུ་ཞུས། གང་ལྟར་ཅིག་གནད་ཡོད་མི་སྣ་མཇལ་འཕྲད་དང་ད་ག་ནང་བཞིན་གྱི་སློབ་གྲྭ་ཁག་ལ་གཏམ་བཤད་བྱས་དང་དེ་འདྲ་གི་གོ་སྐབས་བཟོས་བཞག་གི་ཡོད་རེད། ཨ་ནི་སྲིད་འཛིན་ད་ལྟའི་གི་སྲིད་འཛིན་ཡིན་ན་ཨ་མི་རི་ཀ་ལ་ཕར་ཕེབས་བྱས་ཨ་མི་རི་ཀ་ནས་རྒྱབ་སྐྱོར་ཧ་ལས་པ་གནང་གི་ཡོད་རེད། དེ་བྱེད་དུས་དཔེ་ཅིག་རྒྱ་ནག་གིས་ཐེ་ཝན་ལ་དམག་འཛིང་ཡས་ལབ་ཡས་དེ་ཕལ་ཆེར་ཅིག་སྡིགས་ར་བསྐུལ་ཡས་ཙམ་མ་གཏོགས་དངོས་ཡོད་ཀྱི་དམག་འཛིང་ཡས་དེ་ད་དཔེ་མ་སྲིད་ཀྱི་ཁག་པོ་རེད་བསམ་བསམ་ཅིག་དྲན་བསྡད་ཀྱི་འདུག་ལགས། ལགས་སོ། དེ་ནས་བཀྲ་ཤིས་ཚེ་རིང་ལགས། ད་2024ལོ་ཐའེ་ཝན་གྱི་སྲིད་འཛིན་འོས་བསྡུ་གི་སྐབས་ལ། ད་ད་ལྟ་ཆབ་སྲིད་ཚོགས་པ་གཙོ་བོ་གཉིས་ཡོད་པ་དེའི་ནང་གི་གཅིག་དེ་ད་ལྟ་མ་ཡུན་ཅུན་གྱི་སྲིད་འཛིན་ཟུར་པ་མ་ཡུན་ཅུན་གྱི་གོ་མིན་ཏང་དེ་ཆགས་བསྡད་པ་རེད། གཅིག་དེ་ད་ལྟ་ལྕམ་ཚའེ་ཝིན་གྱི་མིན་ཅིན་ཏང་དེ་ཆགས་བསྡད་པ་རེད། གཅིག་ད་ལྟ་ནུབ་ཕྱོགས་ལ་ཕེབས་པ། གཅིག་རྒྱ་ནག་ལ་ཕེབས་པ། འདི་གིས་ད་2024ལོའི་ཐའེ་ཝན་གྱི་ནང་གི་སྲིད་འཛིན་འོས་འདེམས་ཀྱི་སྐབས་ལ་ཆབ་སྲིད་ཚོགས་པ་གཉིས་ཆ་གི་ལངས་ཕྱོགས་གསལ་སྟོན་འདྲ་བོ་བྱས་པ་ཅིག་ལ། ཡང་ན་དེ་ལ་དམིགས་པ་ཅིག་ག་ངོས་འཛིན་བྱེད་ཀྱི་ཡོད་མཁན་འདུག་གས། རེད། ད་དེ་ན་གོ་མིན་ཏང་གིས་ད་ལྟ་བར་དུ་མི་མང་གི་རེ་བ་བྱས་ཏེ། གོ་མིན་ཏང་སྤྱིར་བཏང་ད་ལྟ་བར་དུ་ཐེ་ཝན་ཟིན་བྱས། ཐེ་ཝན་གྱི་འཛིན་སྐྱོང་གི་སྒང་ལ་གོ་མིན་ཏང་གི་ལས་བྱེད་ཤུགས་ཆེ་ཡོད་རེད། ད་ནང་བཞིན་གྱི་དམངས་གཙོ་ཡར་ཐོན་ཚོགས་པ་ཆ་བཞག་ཡིན་ན། ཅིག་གོ་མིན་ཏང་ཐེ་ཝན་ཟིན་ནས་ཐེ་ཝན་ནང་སླེབས་ཚར་བའི་མཇུག་གུ་དེ་ཡ། ཨ་ནི་ཐེ་ཝན་གོ་མིན་ཏང་གི་འོག་ལ་ཐེ་ཝན་མི་མང་ལ་ཅིག་དམངས་གཙོ་དང་རང་དབང་དང་དེ་འདྲའི་གི་ཆེད་དུ་ཡ་སྐུ་ལས་བསྐྱོན་བཞག་མཁན་གྱི་ཚོགས་པ་དང་མི་མང་ཆགས་བསྡད་ཡོད་རེད། ཨ་ནི་འདི་མཇུག་གུ་དེ་ཡ་ད་དཔེར་ན་ཐེན་སོའི་པེན། ཨ་ནི་དམངས་གཙོ་ཡར་ཐོན་ཚོགས་པ་གི་སྲིད་འཛིན་དང་པོ་ཟིན་པའི་སྐབས་ནས་བྱས་ད་ལྟ་བར་དུ་ཆ་བཞག་གི་ཡིན་ན། ཨ་ནི་རྒྱལ་སྤྱིའི་གི་འབྲེལ་ལམ་གྱི་སྒང་ལ། རྒྱལ་སྤྱིའི་གི་སྡིངས་ཆ་གི་སྒང་ལ་ཐེ་ཝན་སྔོན་མ་འགྲོ་མ་ཐུབ་པ་ནང་བཞིན་གྱི་ད་ལན་ཨ་ནི་འབུར་དུ་ཐོན་བྱས། ཨ་ནི་རྒྱ་མི་རིགས་ཀྱི་ནང་ལ་ཨ་ནི་དམངས་གཙོ་ཡང་དག་པ་ཡོད་བཞག་པའི་ལུང་པ་དེ་ཐེ་ཝན་ཡིན་པ་དང་། ད་ག་ནང་བཞིན་གྱི་རྒྱལ་སྤྱིའི་གི་འབྲེལ་ལམ་གྱི་སྒང་ལ་ཡང་ཨ་ནི་ཅིག་ཐེ་ཝན་ད་ལྟ་ཆ་བཞག་གི་ན་འབྲེལ་བ་ཧ་ལས་པ་ཤུགས་ཆེན་པོ་ཆགས་བསྡད་དེ། དམངས་གཙོ་ཡར་ཐོན་ཚོགས་པའི་གི་སྐུ་ལས་བསྐྱོན་བྱས། ད་ག་ནང་བཞིན་གྱི་ད་ལྟའི་གི་ཐེ་ཝན་གྱི་གཞོན་སྐྱེས་ཀྱི་དམངས་གཙོ་དང་རང་དབང་དང་། ཨ་ནི་ཅིག་འདི་འདྲའི་སྒང་ལ་རྒྱབ་སྐྱོར་གནང་བསྡད་མཁན་མང་པོ་ཅིག་གིས་སྐུ་ལས་བསྐྱོན་བྱས། ད་རིང་ཨ་ནི་རྒྱལ་སྤྱིའི་གི་འབྲེལ་ལམ་སྒང་ལ་འབུར་དུ་ཐོན་བསྡད་ཡོད་རེད། དེ་འདྲ་སོང་ཙང་ལོ་2024གི་སྲིད་འཛིན་འོས་བསྡུའི་སྐབས་ལ་མི་མང་ཚོ་གིས་ཨ་ནི་དམངས་གཙོ་ཡར་ཐོན་ཚོགས་པའི་གི་ལྟ་བ་ལྟ་གྲུབ་ཀྱི་སྒང་ལ་རྒྱབ་སྐྱོར་གནང་བསྡད་མཁན་དེ་ཤུགས་ཆེ་ཞིག་འདུག་ལ། ལགས་སོ་ལགས་སོ། བཀྲ་ཤིས་ཚེ་རིང་ལགས། ད་ང་གཉིས་དུས་ཚོད་དབང་གིས་འདི་ནས་མཚམས་འཇོག་དགོས་བྱུང་སོང་། ཁྱོད་རང་ང་ཚོའི་ཀུན་གླེང་བརྙན་འཕྲིན་ལས་རིམ་ནང་ཕེབས་པ་བཀའ་དྲིན་ཆེ་ཞུ་གི་ཡིན། ཐུགས་རྗེ་ཆེ་གནང་། བཀྲ་ཤིས་བདེ་ལེགས། ཐུགས་རྗེ་ཆེ་ཞུ་རྒྱུ་དང་། ང་ཚོའི་ཀུན་གླེང་བརྙན་འཕྲིན་ལས་རིམ་ལ་གསན་གཟིགས་གནང་མཁན་རྣམ་པ་ཡོངས་ལ་བཀའ་དྲིན་ཆེ་ཞུ་རྒྱུ་དང་། ང་ཚོ་ལེ་ཚན་རྗེས་མའི་ནང་བསྐྱར་དུ་མཇལ་ཡོང་།